Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. ཨ་ནི་ཚང་མ་ལ་མ་མཇལ་ཡུན་རིང་ད་ཇུ་རིང་པོ་རྗེས་ལ་ང་བརྙན་ཐུང་བཟོ་ཡི་ཡོད། ཨ་ནི་དེ་རིང་ཏིས་སྟོང་པ་རོ་ཞིག་འདུག་ཨ་ནི་ངས་བརྙན་ཐུང་ཅིག་བཟོས་ན་བསམ་གྱི་ཡོད། ཨ་ནི་ད་ཁྱེད་ཚོ་ཨོན་ལའིན་ཡས་མེད་ཧང་མ་སོང་ལས་བྱ། ད་ང་ཡ་ཇུ་རིང་པོ་ཨབ་ཌེཊ་བྱས་རག་མ་སོང་ཡོད། བི་ཟི་འདྲ་ཆགས་སོང་ཤ་ཁ་ཚ་འདི་བཟོ་ནས་བྱས་ནས་ཡོད། ད་ལས་ཀ་ཨེ་འདྲ་མང་པོ་འདུག་ཡོད། ཡིན་རྒྱུ་དུ་ཆུང་ཆུང་ཅིག་ཡོད་ད་ཡོད། ཁྱེད་ཚོ་བསམ་ཡས་ཀྱང་ཨ་ད་དེ་དེ་ཅིག་བཟོ་ཡས་ལ་ག་རེ་དགོས་རེད་བསམ་ཡས་ཀྱང་ཡིན་ནའི་ལས་ཀ་ཧང་སང་ཡས་མང་པོ་འདུག་ཡོད། ཚང་མ་ལ་ཡང་ང་རང་བྱེད་འོ་ར་འོན་ཏེ་བྱས་ནས་ཡོད། ཁ་ལ་འོ་ར་ཧབ་སུ་འདོན་གྱི་མི་འདུག་ཨ་ནི་ཚང་མ་ལ་ཡོད་རྒྱབ་སྐྱོར་ཡོད་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན་ཚང་མ་ལ་ཡོད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། And thank you so much for your supporting all those who support my small business, and I really want to say thank you so much. ད་བོད་པ་ཡ་འདུག་དེ་ནང་ལ་མང་ཆེ་ད་བོད་པ་རང་རེད་ཤག་ཡིན་ནའི་ད་ཡང་ནང་པ་ང་ཚོ་ལ་དྭགས་དང་ཡང་ཨ་རུ་ན་ཅལ་དང་དཔེ་མང་པོ་འདུག་ཡོད། ཨ་ནི་ནེ་པཱལ་ནས་བི་འདུག་ཨ་ནི་འོན་ཏེ་ཚང་མ་ལ་ཨ་ནི་ཕྱི་རྒྱལ་ནས་བི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ཚང་མ་ལ་ཡོད། ངས་ག་ཅི་ད་ཤ་ཁ་ཚ་དེ་ཡོད། ད་ཁྱེད་རང་ཚོ་མ་ཉོས་ན་ཡང་ངས་ག་ཅི་དེ་ཡས་འགྲོ་ཡི་མ་ར། ཨ་ནི་འོན་ཏེ་ཅན་ཁྱེད་རང་ཚོ་ཡོད་ཡག་པོ་རྒྱབ་སྐྱོར་གནང་གི་འདུག་ར། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་ཨོ་ཌར་བཏང་དགོས་ཡོད་ན་ངས་འདི་ལ་ཁ་པར་ནམ་བར་བཞག་འོ་ཡོ། ཝ་ཙབ་ག་ཅི་ཡོ། ཨ་ནི་འོ་འདི་ལ་འབྲེལ་བ་བྱེད་ད་ཡོ། ང་ཚོ་ཉི་མ་གཉིས་གསུམ་སྔོན་ལ་ཨེཌ་ཝན་སི་ལ་ལབ་རོགས་བྱེད་ཡོ། ཨ་ནི་འོ་འདི་ཟེར་ད་ལས་ཀ་བྱེད་མཁན་མི་ཞེ་དྲག་ཡོད་མ་ར། ཨ་ནི་འོ་འདི་ཟེར་ཡོ། ཏིས་དུས་ཚོད་འགོར་གྱི་འདུག་ཨ་ནི་ངས་ག་ཅི་གོང་ཚད་ཅིག་ལབ་འོ་ར། མ་གཞི་ནས་ཏིས་རོབ་སི་ལ་ཤོག་ངས་ག་ཅི་ཡོ་འགྲོ་སྟངས་ལབ་ན། ཧོལ་སེལ་ག་ཅི་གོང་ཚད་དེ་ཡིན་ཏེ་350་རེད་ཡོ། པིས་ཉུང་མཐའ་ལ་12་ཉོ་དགོས་རེད། ཨ་ནི་ཡང་རི་ཊེལ་པ་རའིས་དེ་380་རེད་ཡོ། ཨ་ནི་འོན་ཏེ་ཉུང་མཐའ་ལ་པིས་དྲུག་ཉོ་དགོས་རེད་ཡོ། དེ་དེ་ངས་ག་ཅི་འགྲོ་སྟངས་འདྲ་བོ་རེད། ཨ་ནི་རི་ཊེལ་དེ་ག་རེ་ཡིན་ལབ་ན། ད་རྐང་གཅིག་གཅིག་ཏུ་ང་བཙོང་ཐུབ་ཡི་མི་འདུག་ཁ་ཅིག་ཡང་གཅིག་གཅིག་རྐུབ་ལ་ད་ང་འགྲོ་ཐུབ་ཡི་མི་འདུག་འོན་ཏེ་བྱས་ནས་ཡང་ང་ཚོ་ཉུང་མཐའ་ལ་རྐང་དྲུག་ཉོ་དགོས་ཡས་ག་ཅི་ཤ་ཡིན་ཡོ། ད་གལ་སྲིད་ཁྱེད་རང་ཚོ་ཡང་ང་ཧམ་པ་ཆེ་དྲགས་ར་མ་རེད། ཡང་ཁྱེད་རང་མི་གཅིག་གིས་རང་རྐང་དྲུག་ལབ་ན་མི་ཟ་ཡས་ནས་ཡིན་ནས་སུ་ཡིན་ནས་ཨེ་འདྲས་ཉོ་ཡི་མ་ར། འོན་ཏེ་ཡང་ཁྱེད་རང་གྲོགས་པོ་གྲོགས་མོ་འདྲ་བོ་ཡོད་ར། ཨ་ནི་མཉམ་དུ་ཨེ་འདྲས་བྱས་ནས་གུ་རུབ་བྱས་ནས་ཉོ་ནས་འགྲིག་གི་རེད། ཨ་ནི་ད་ཨེ་འདྲས་འདྲ་བོ་རེད། ངས་ག་ཅི་འགྲོ་སྟངས་དེ་ཡོ། ཨ་ནི་ཁྱེད་རང་ཚོ་གལ་སྲིད་ཨོ་ཌར་བཏང་དགོས་ཡོད་ན་ཨ་ནི་དེ་ཁ་པར་ནམ་བར་དེ་ལ་ང་ལ་ཀོན་ཊེག་བྱེད་རོགས་བྱེད། མིན་ན་ཨིན་སི་ཊ་གྷ་རམ་ལ་DM་བྱས་ནས་འགྲིག་རེད་ཡོ། ཨོ་ཁེ་ཚང་མ་ལ་ལ་ཨ་ནི་དེ་རིང་བརྙན་ཐུང་དེ་ནང་ལ་ངས་ག་རེ་ཐེན་ཐུ་བཟོས་ཡིན། ཨ་ནི་ཚང་མ་ལ་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་རེད་བ་རེད། དེ་རིང་ཐེན་ཐུ་འདི་ཏིས་མ་འདྲ་འདྲ་བཟོས་ཡིན་ཡོ། ཨ་ནི་བཟོ་དུས་དཔེ་སྟབས་བདེ་བོ་བྱས་ཡང་ཟ་དུས་ཞིམ་པོ་ཞིག་ཡོད་ད་ཡོ། ད་ནམ་རྒྱུན་ནི་ང་ཚོ་ཐེན་ཐུ་ནང་ལ་ཨེ་འདྲའི་ཚལ་དེ་ཚོ་བེད་སྤྱོད་བཏང་གོ་མ་རེད་ཡོ། དེ་ནས་དེ་རིང་ངས་ཨེ་འདྲའི་ཅིག་བཟོས་ཡིན། ཨ་ནི་ཁྱེད་རང་ཚོ་ལྟ་དང་ང་ལ་ད་ཞིམ་པོ་དཔེ་འདུག་ཡོ། ཨ་ནི་ཡང་ཁྱེད་རང་ཚོ་ཡང་ཞིམ་པོ་ཡོད་པའི་རེ་བ་ཡོད་ཡོ། ཨ་ནི་ཚང་མ་ལ་ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཁྱེད་རང་ཚོ་ཡང་མུ་མཐུད་ནས་རེ་སི་པི་སྦྱང་ཨ་ལས་བྱ། ད་ང་ཟ་ཡིན་ད་ལས་བྱ། ཨོ་ཁེ་ཚང་མ་ལ་ལ་ཨ་ནི། Bye bye, take care everyone. ཨོ་ཁེ་ད་དང་པོ་ང་ཚོ་གྲོ་ཞིབ་དེ་བརྫི་ཡིན་ད་ལོ། ད་དེ་ལ་ངས་ཨ་ཊ་དཀར་པོ་ལེན་ཡིན། ད་ཁྱེད་རང་ཚོ་ཨ་ཊ་ཚབ་ལ་ཡང་མེ་ད་ལེན་ནས་འགྲིག་གོ་རེད་ཡོ། ཆུ་དེ་ངས་ཏིས་གྲོ་ལོ་མོ་ལོ་འདྲ་བོ་ཏིས་བེད་སྤྱོད་བཏང་ཡིན་ཡོ། ཁ་ཅིག་གྲོ་ལོ་མོ་ལོ་བཏང་ན་ཏིས་ཡག་ག་འདུག་གཞན་མ་གྲོ་ཞིབ་ཏིས་ལག་ལེན་ཁག་པོ་འདུག་དེང་སང་གནམ་གཤིས་གྲང་མོ་འདུག་འདི་བཞིན། ད་ཕིང་འདི་ནང་ང་ཚོ་ཆུ་ཚ་བོ་ཅིག་བླུགས། ནི་སྐར་མ་10་སྤང་ནས་བཞག་ར། ཨོ་ཁེ། ད་ང་ཚོ་ཐེན་ཐུ་ག་ཅི་ཅ་ལག་མང་ཆེ་འགྲོ་ཚལ་དང་གང་ཚ་གཏུབ་ཚར་ཡིན། ད་འདི་ནང་དེ་རིང་ངས་འདི་ནང་ལ་ཡོད་ད་ལ་ཕུག་ཨ་ནི་འདི་ཀེབ་སི་ཀམ། ཨ་ནི་ག་རེ་ཞོག་ཁོག་ལ་ཕུག་དམར་པོ། ཊ་མེ་ཊོ། ཨ་ནི་སྒོག་པ་དང་ཨ་དི་རག་ད་དེ་རིང་ངས་ད་ཐེན་ཐུ་འདི་ནང་ལ་ཡང་ང་ཚོ་ཕིང་བི་བླུགས་ཡས་ཡིན། ཨ་ནི་དེར་ཤ། ཤ་དང་རུས་ཁོག་མཉམ་དུ་ཡོད་རེད་ཡོ། ཨ་ནི་ཨ་ཊ་ནི་བརྫིས་ཚར་ཡིན། ད་དེ་རིང་ཐེན་ཐུ་འདི་ཏིས་མ་འདྲ་འདྲ་བོ་ཡོད་རེད་ཡོ། ད་ནམ་རྒྱུན་ནས་ད་ཐེན་ཐུ་ནང་ལ་ང་ཚོ་ཚལ་འདི་བེད་སྤྱོད་བཏང་གོ་མ་རེད་ཡོ། ད་ང་ཚོ་སྣུམ་དེ་ཚ་བོ་ཆགས་སོང་རོ། ད་ང་ཚོ་དང་ཤོས་ཤ་དེ་བླུགས་རོ། ད་འདི་ཆུ་དེ་ཏིས་སྐམ་བཅུག་རོ། ད་ང་ཚོ་ཆུ་འདི་སྐམ་བྱས་ཡ། ཤ་ག་གི་ཆུ་འདི། ད་འདི་ནང་ལ་ང་ཚོ་རྒྱ་མི་ག་གི་豆瓣酱འདི་ཏོག་ཙམ་བླུག་ཡས་ཡིན། འདི་དེ་ཡང་ཨོབ་ཤན་རེད། ད་ཁྱེད་རང་ཚོ་བླུག་མ་བླུག་ཡོ། ཐུ་མ་ཆེ་བ་སི་སའིཌ་ལ་ཏོག་ཙམ་སྔོ་ར། ཁོ་སྔོ་གི་ར་ནི་ཁོ་ཡི་བྲོ་བ་ཏོག་ཙམ་མང་བ་སྟེར་གི་འདུག་ཡོ། ཞིམ་པོ་ཆགས་སོང་། ཨོ་ཁེ། ད་ནེག་སི་དེ་ང་ཚོ་ད་ང་ཚོ་དེ་འདི་ཚང་མ་བླུག་ཡས། ཚྭ་ཏོག་ཙམ་བླུག་ཡོ། ད་འདི་ནང་ལ་སྨན་སྣ་ཡོ། ཇི་ར་ཏོག་ཙམ། ཇི་ར་པའུ་ཌར་ཏོག་ཙམ། ཨ་ནི་ཨེན་མ་ཏོག་ཙམ། བས་འདི་གཅིག་པུ་བླུག་ཡས་རེད། མང་པོ་བླུག་ཡས་མ་རེད། ད་ཏོག་ཙམ་པིན་གསུམ་ལ་ནི་འགྲིག་གོ་རེད། ད་འདི་ཆུ་འདི་སྐམ་སྐམ་བར་དུ་ང་ཚོ་བཙོ་ཡས་རེད་ཡོ། དེ་ཉུང་མཐའ་ལ་སྐར་མ་10། ད་ངས་ཐུག་པ་དེ་ཨེ་འདྲའི་ཅིག་ནར་ནར་ཅིག་གཏུབ་ཡིན་ཡོ། ཨེ་འདྲའི་འདྲ་བཟོས་ན་འདི་སྟབས་བདེ་འདུག་ཡོ། ད་ང་ཚོ་ཕིང་དེ་ད་ཚོས་སོང་ར། ད་འདི་སྒང་ལ་ངས་མེ་ཆུང་ཆུང་བཏང་ར། ང་ཚོ་ཐེན་དུར་དེ་འཐེན་ད་ར། ད་ང་ཚོ་ཐུག་པ་དེ་གང་ཚ་བླུགས་ཚར་ཡིན། ད་འདི་སྒང་ལ་ང་ཚོ་པད་ཚལ་དེ་བླུགས་ར། ད་this time ང་ལ་ནང་ལ་ངས་རྟ་པད་ཚལ་འདུག་ཡོ། རྟ་པད་ཚལ་བེད་སྤྱོད་བཏང་གི་ཡོད། རྟ་པད་ཚལ་ག་ཅིག་གང་དེ་གཅིག་པུ་ཡོ། ད་པད་ཚལ་དེ་བླུགས་ནི་ང་ཚོ་མང་པོ་བཙོ་ཡ་ཡོད་མ་རེད། 30་seconds བཙོས་རོགས། ཚར། ད་དེ་གི་ང་ཚོ་བཙོ་བཅོས་དེའི་ཚལ་དེ་བླུགས་ར་དེ་སྒང་ལ། ད་ཚར་སོང་། ང་ཚོ་ཐེངས་མ་གཅིག་ཡག་པོ་ཅིག་ཁོལ་བཅུག་ར། འདི་ཟེར་ཚར་སོང་།